བློ་དགའ་རང་བཙན་ལགས་ནི་བོད་ཁམས་དཀར་མཛེས་ཁུལ་གྱི་གྲོང་ཚོ་ཆུང་ཆུང་ཞིག་ནས་ཡིན་པ་དང་། ཆུང་དུས་རབ་ཏུ་བྱུང་རྗེས་ཕྱི་ལོ་1990གོ་གྲངས་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཏེ། ལྷོ་ཕྱོགས་དགའ་ལྡན་དགོན་པར་ནང་ཆོས་ཞུགས་གནང་རྗེས། ཕྱི་ལོ་2006ནས་2007ཙམ་ལ་ཨ་རིར་གནས་སྤོས་ཀྱིས། རྒྱུན་ལྡན་བོད་རང་བཙན་སླད་ལས་དོན་རིམ་པ་གཉེར་མཁན་ཞིག་ཡིན་པ་མ་ཟད། དགོངས་པ་མ་རྫོགས་གོང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་རེད་འདུག། སྤྱིར་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱིས་སྐུ་ལུས་མེར་མཆོད་མ་ཕུལ་བའི་གོང་བརྙན་ཐུང་བརྒྱུད་ཞལ་ཆེམས་བཞག་པའི་ནང་། བོད་ནང་གི་བོད་མི་ཚོར་གང་ཡང་ཞུ་རྒྱུ་མེད་པར། གཙོ་བོ་བཙན་བྱོལ་བོད་མི་རྣམས་ལ་ཆོལ་གསུམ་གཅིག་སྒྲིལ་སྒོ་ནས་བོད་རང་བཙན་སླད་མཉམ་ལས་དགོས་པའི་སྐུལ་མ་དང་། ལྷག་པར་རྒྱ་ནག་གཞུང་གིས་བོད་མི་རིགས་ཡོངས་སུ་རྫོགས་པར་ཆོལ་གསུམ་དབྱེར་མེད་ཀྱིས་དྲག་གནོན་བྱས་པ་དང་། ད་ལྟའི་ཆར་བོད་ནང་དཀའ་ངལ་མང་དག་ཞིག་འཕྲད་བཞིན་པ་ཆ་ཚང་བོད་རང་བཙན་མེད་པའི་རྒྱུ་མཚན་རྐྱེན་གྱིས་ཡིན་པ་ནན་སྐུལ་གནང་འདུག། སྐད་ཆ་མང་པོ་ཞེ་དྲག་མི་འདུག། ད་ཐེངས་འདི་ཚང་མ་རྒྱ་ནག་གུང་ཁྲན་གྱིས་ད་བོད་ལ་འཛིན་པའི་གི་སྲིད་བྱུས་དང་བོད་མི་རིགས་རྩ་མེད་རང་བཏང་ཡག་གི་ཆེད་དུ། ད་ལས་འགུལ་སྤེལ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་མཁན། བོད་ནང་ལ་བསྡད་མཁན་གྱི་བོད་པ་ལ་རྩ་བ་ཉིད་ནས་ཞུ་ཡ་མེད། ངས་ན་གྲོ་ན་ཟེར་ཡ་དེ། ལྷག་བསམ་རྣམ་དག་ཐོག་ཏུ་སོ་སོ་སྐད་ཡི་གེ་ཆོས་དང་རིག་གཞུང་། ཨོ་ངས་ན་གྲོ་ན་ཟེར་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་ཡ་ལ་ཡ་ངས་ན་གྲོ་ན་ཟེར་དེ་ད་ཧ་ལས་པ་རེད་ཤག། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཞན་པ་བསམ་ཚུལ་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ཡ་ད་བསམ་ཚུལ་ཅིག་ཞུ་ཡ་ལ། ད་ང་རང་ཚོ་དངོས་གནས་དྲང་གནས་ཟེར་ཏེ། མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཞི་བདེ་དང་ཨ་ནི། ག་རེ་ཟེར་གང་ཡང་བྱེད་མི་དགོས་ཟེར་ན་རྩ་ནས་རག་གི་མ་རེད། དེ་ཡིན་དུས་ཙམ་པ་ལ། ང་ཚོ་གང་ག་དེ་ཨ་ནི་བཙན་བྱོལ་ནང་བསྡད་མཁན་དེ་ཚོ། ཤུགས་མང་ཙམ་ཞིག་འཇོག་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི། ང་ཚོ་དམངས་གཙོ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་ད། དངོས་གནས་དྲང་གནས་ཟེར་ཏེ་པ། དམངས་གཙོ་ཚད་ལྡན་གནང་བ་དེ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཟེར་ཏེ། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་དེ་ལ་ཡ། ང་ཚོ་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མི་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དམངས་གཙོ་མ་གནང་ན་ང་ཚོ་མི་དགོས་ཟེར་ནས་ཡར་ཕུལ་དེ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་ཚད་ལྡན་ཅིག་གནང་བཞག་ཡོད་རེད། འོ་ད་དེ་དམངས་གཙོ་གནང་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གནང་ཡ་དེ་ག་རེ་རེད་ཟེར་ན་ནང་ལོགས་ལ་ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་བོད་རྒྱལ་ཁབ་ཀྱི་ཆེད་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྔོན་མ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་ལ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་རེད་ཟེར་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེ་གིས་གསུང་ཐུབ་མ། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དཀར་ནག་མེད་པ། ཨ་ནི། འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་འཛམ་གླིང་ཞི་བདེ་གནས་ཡ་གི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད། ནང་འཛིང་དགོས་ཁུལ་ཧ་ལས་འདུག་བ་ད། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་གི་ཡོད་ཟེར་ན་རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད་ད། རྩ་བ་རེད་ད། རྩ་བ་ཅི་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད་ད་གང་ག་དེ་རྒྱུ་མཚན་བལྟས་ན་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་ཅིས་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུར་པ་བྱ་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་ད་ག་བ་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་བརྟེན་ནས་མེད་པ་ཆགས། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན་བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ང་བོད་པ་ཡིན་ལབ་ཡ་ཅོ། ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད་ད། ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར་ད། དེ་ཚིག་ལན་དགོས་དགོས་ད་ང་ཚོ་གང་ག་དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གང་ག་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གི་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ། ད་ཐེངས་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་གཉིས། རྒྱལ་གཅེས་དམ་པ་དེ་ཉིད་ཀྱིས་ད་དུང་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བ་དེ་ཁོང་ལ་ཟ་རྒྱུ་འཐུང་རྒྱུ་མེད་པ་མ་ཡིན་པར་བོད་རྒྱལ་ཁབ་དོན་དུ་སྤེལ་གྱི་ཡོད་སྟབས། བོད་མི་རྣམས་ཀྱིས་ལས་འགུལ་དེའི་རྐྱེན་གྱིས་སླེབས་ལ་ཉེ་བའི་རྒྱལ་བའི་འཁྲུངས་སྐར་གྱི་དགའ་བསུ་དང་སྒོར་གཞས་སོགས་མཚམས་འཇོག་མ་བྱས་པར་གཙོ་བོ་ཁོང་གིས་བོད་རྒྱལ་ཁབ་དོན་དུ་བཅངས་པའི་རེ་སྐུལ་དེ་སྒྲུབ་སླད་མཉམ་ལས་དགོས་པའི་ཞུ་སྐུལ་གནང་འདུག། འོ་དེ་ཡིན་དུས་ཙམ་པ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་དེའི་རྐྱེན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དེ་བཞིན་དུ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་དེ། བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། མུ་མཐུད་ནས་སྲོལ་རྒྱུན་གྱི་སྲུང་དགོས། དཔེ་དངོས་གནས་དྲང་གནས་ཟེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དེ་བཞིན་དུ་ཤུགས་ཆེ། ཡག་པོ་ཞིག་བཏང་ཡ་སྒྲ་སྐྱིད་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་དགོས་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར་ན། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་འདི་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅི་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་གཅིག་ལ་མྱ་ངན་བྱེད་ལ་ཡོད་དོ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡིན་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད། དེའི་རྒྱབ་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་རེད། ང་ཚོ་ག་རེ་མེད་ལ་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་འདི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཚང་མ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱོབ། དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱོབ་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། སྤྱིར་སྤྱི་ལོ་1998ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་གཞོན་ནུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཁྲོད་རང་ལུས་མེར་སྲེག་གི་ལས་འགུལ་སྤེལ་རྗེས། ད་བར་བོད་ཕྱི་ནང་གཉིས་སུ་བོད་མི་ཁྱོན་170ལྷག་གིས་ཨ་ཆད་འུ་ཐུག་འོག་རང་ལུས་མེར་སྲེག་བརྒྱུད་བོད་དོན་ཆེད་རང་གི་གཅེས་པའི་ལུས་སྲོག་བློས་གཏོང་ཐབས་ཀྱི་གནས་ཚུལ་རིམ་པ་ཐོན་པ་མ་ཟད། དེའི་ཁོངས་ནས་བོད་ནང་ཁྱོན་156ཙམ་བྱུང་བའི་ཁོངས་ནས་136ཙམ་འདས་གྲོངས་སོང་བ་དེ་ལྟར་ཡང་། ད་རེས་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་ཀྱིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་གི་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་བ་དེ་ནི་ཨ་རིས་དེ་འབྲེལ་གནས་ཚུལ་ཐོག་མ་དེ་ཆགས་ཡོད། དེ་རིང་བཞུགས་སྒར་དུ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཀྱིས་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཞུས་པ་མ་ཟད། 2009ནས་བྱས་ནས་2022་3བར་དུ་ཞིག་བོད་ནང་ལོགས་ལ་ཡང་བོད་མི་157ཞིག་རང་ལུས་མེར་སྲེག་བཏང་བ་རེད། དེའི་ནང་ལོགས་ནས་མང་ཆེ་ཅིག་ལོ་17ནས་35 གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། བློ་དགའ་ལགས་ཁོ་རང་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཤེས་ཚོད་བྱས་པ་ཡིན་ན་དགུང་ལོ་42ཞིག་རེད་འདུག་བ། ཁོ་རང་འཁྲུངས་ས་དེ་ཏྲེ་བོ་བྱས། ཨ་ནི་ཕ་གིའི་ས་ཁུལ་གྱི་དགོན་པ་ལ་ཡང་གྲྭ་ཞུགས་གནང་། 90 གོ་གྲངས་ཚུར་རྒྱ་གར་ལ་ཡོང་། 2005་6ཙམ་ཕར་ཨ་མི་རི་ཀ་ཕེབས་བྱས། ད་ད་ལྟ་བར་དུ་ཕ་གིའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ལས་འགུལ་ཡིན་ནའི་རེད། སྤྱི་ཚོགས་ཀྱི་ཅིག་ཞབས་རིམ་སྒྲུབ་ཡ་ཡིན་ནའི་ག་རེ། སྤྱི་ཚོགས་ཀྱི་ཞབས་ཞུ་ག་རེ་ཡོད་པ་ཡིན་ནའི་ཁོ་རང་ཅིག་སེམས་ཁུར་ཆེན་པོ་བྱས་ནས་མཉམ་ཞུགས་གནང་བསྡད་མཁན་ཅིག་རེད། ད་ད་ལན་དེ་རྒྱ་ནག་གི་ཕྱི་ཟླ་3པའི་ཚེས་12ཉིན་མོ་དེ་ཨ་ནི་མི་རིགས་མཐུན་སྒྲིལ་དང་སྐུལ་སྤེལ་ཟེར་ཡ་དེ། ད་མི་རིགས་མཐུན་སྒྲིལ་སྐུལ་སྤེལ་གྱི་ཁྲིམས་བཟོས་བཞག་པ་འདི་གིས་ད་བོད་མི་རིགས་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་ལ་ཡང་ངོས་འཛིན་བྱེད་མ་ཐུབ་པ་མ་རེད། དེ་དངོས་ཡོད་ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེར་བརྟེན་ནས་ཨ་ནི་བོད་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ཡང་རྨ་ཁ་བཟོས་ཡོད་རེད། འཛམ་བུ་གླིང་ཕྱོགས་གང་ས་ལ་ཡང་ལས་འགུལ་མང་པོ་སྤེལ་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་ལས་འགུལ་མང་ཐག་ཆོད་སྤེལ་ཡོད་རེད་ལ། ཨ་ནི་ས་གནས་སོ་སོ་སོ་ལ་ཡང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོས་འགན་བཞེས་བྱས་མང་པོ་ཅིག་ཕེབས་ཡོད་དུས་ཚང་མ་ལ་ད་ཁྲིམས་ཡིག་འདི་གིས་བོད་དང་བོད་མི་རིགས་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་དང་། དེ་ཚོའི་གི་ད་སེམས་ངལ་འདི་གི་དབང་གིས་ཨ་ནི་ཁོ་རང་ལ་ཡ་ད་ཞིག་ད་ངས་དེ་འདྲ་ཅིག་བློས་བཏང་ཞིག་མ་བྱས་ན་འཛམ་བུ་གླིང་དོ་སྣང་སྤྲད་ཀྱི་མི་འདུག་བོད་དཀའ་རྙོག་སེལ་གྱི་མི་འདུག་བསམ་ཡག་གི་ཏན་ཏན་བསམ་བློ་ཅིག་འཁོར་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ད་སྙིང་སྟོབས་ཅན་དང་སེམས་ཁུར་བྱེད་བསྡད་མཁན་གྱི་བོད་པ་ག་འདྲ་ཅིག་གི་སྲོག་ཕྱིན་པ་ཡིན་ནའི་དེ་ང་ཚོ་ཕངས་པོ་རེད་བ། སྔས་མ་ནས་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ལངས་ཕྱོགས་ད་ག་རང་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོའི་ལངས་ཕྱོགས་ད་ག་རང་རེད། བོད་པ་ལོ་ཆུང་ང་དང་ལྷག་པར་ད་བོད་པ་སུ་འདྲ་ཞིག་ཡིན་པ་ཡིན་ནའི་ལོ་ཆེ་ཆུང་སྐད་ཆ་མ་རེད། བོད་པ་སུ་འདྲ་ཞིག་ནས་སེམས་ཁུར་ཡོད་མཁན་ཞིག་ཡིན་པ་ཡིན་ན་ཚེ་རིང་བསྡད་དགོས་ཡ་དང་། ཨ་ནི་མུ་མཐུད་ནས་བོད་དོན་གྱི་ཐོག་ལ་ཡ་ཨ་ནི་ནུས་པ་སྤུངས་ཐུབ་ཡ་གི་ད་འབད་བརྩོན་དེ་གནང་དགོས་ཀྱི་རེད། ཨ་ནི་བློས་གཏོང་གནང་བ་འདི་རྩ་ཆེན་པོ་རེད། འཚེ་བ་དང་འཚེ་བ་མེད་པའི་གི་དབྱེ་བ་ཕྱེ་དགོས་བྱུང་ན་ད་ཀུན་སློང་ལ་རག་ལས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་དེ་འཛམ་བུ་གླིང་ལ་ཡང་འགྲེལ་བཤད་རྒྱབ་དགོས་ནས་ད་འགྲེལ་བཤད་རྒྱབ་སྟངས་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་བོད་ནང་ལོགས་ལ་ཡང་ཅིག་བློས་གཏོང་གནང་བཞག་པ་དང་། ད་ལྟ་ཁོ་རང་ནང་བཞིན་གྱི་ད་དེ་བཙན་བྱོལ་ནང་ལོགས་ནས་ང་ཚོས་བློས་གཏོང་གནང་བཞག་མཁན་དེ་ག་ཚང་ལམ་སང་གྲུབ་འབྲས་ཚོ་ཐོན་མདོག་ཁ་པོ་མ་རེད་དེ། ཡིན་ནའི་ཏན་ཏན་ཁོང་ཚོས་བློས་གཏོང་གནང་བཞག་པ་དེ་ཚོ་གི་ནུས་པ་དེ་ཚོ་མ་འོངས་པ་མུ་མཐུད་ནས་ལྷག་གི་རེད། དེ་གི་གྲུབ་འབྲས་བཅས་ཏན་ཏན་ཐོན་ཡོང་གི་རེད་བསམ་པའི་ཡིད་ཆེས་འདུག་བཞིན་ཞུ་གི་ཡོད། ཁོ་རང་གི་ཡང་ནང་མི་དེ་འདྲའི་བོད་ནང་ལོགས་ལ་ཤུལ་ལུས་ནང་མི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཐུགས་གསོ་ཞུ་གི་ཡིན། ཨ་ནི་ད་ང་ཚོ་བོད་པ་ཚོའི་བསམ་བློ་བཏང་སྟངས་བྱས་ན་ནི་ནང་པ་ཚོའི་བསམ་བློ་བཏང་སྟངས་བྱས་ན་གཙོ་བོ་ཀུན་སློང་ལ་རག་ལས་ཀྱི་ཡོད་རེད། ཨ་ནི་ཀུན་སློང་བཟང་པོ་ཅིག་དང་ཨ་ནི་རྒྱ་ཆེ་ས་ཅིག་ནས་འཁྱེར་ནས་ད་སོ་སོའི་སྲོག་བློས་བཏང་བ་ཡིན་ན་ད་འདི་ཁོ་དགེ་བའི་ལས་ཅིག་ལ་ཡ་འགྲོ་དགོས་ཀྱི་ཡོད་དུས་ཨ་ནི་ང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་མི་ཚེ་དོན་དང་ལྡན་པ་ཡོང་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་ཡིན་དུས་ད་བོད་སྤྱི་པའི་རྩ་དོན་གྱི་ཐོག་ཏུ་སྲོག་བློས་བཏང་བ་སོང་ཙང་ཁོ་རང་མི་ཚེ་དོན་དང་ལྡན་པ་ཅིག་ལ་བྱུང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། We want China out! We want China out! Wake up, wake up, United Nations! Wake up, wake up, United Nations! ཁོང་བེ་ལ་ཝི་སྨན་ཁང་དུ་དགོངས་པ་རྫོགས་པའི་གནས་ཚུལ་དྲ་ལམ་ཁག་ཏུ་ཐོན་མ་ཐག་ནིའུ་ཡོག་གྲོང་ཁྱེར་ནང་གི་བོད་མི་རྣམས་ཀྱིས་དམ་པ་ཁོང་གིས་རང་ལུས་མེར་སྲེག་གནང་སའི་ས་ཚིགས་དུ་ཚོར་ཤུགས་ཆེན་པོའི་ཐོག་ནས་ངོ་རྒོལ་ལས་འགུལ་སྤེལ་ཏེ། དམ་པ་དེ་ཉིད་ལ་གདུང་སེམས་མཉམ་སྐྱེད་དང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་བ་མ་ཟད། ཨ་རི་དང་ཁེ་ན་ཌ། ཡུ་རོབ། རྒྱ་གར་སོགས་ཀྱི་རྒྱལ་ཁབ་འདྲ་མིན་གྱི་ས་གནས་གང་སར་དམ་པ་དེ་ཉིད་ཆེད་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་བཞིན་པ་མ་ཟད། བོད་མི་མང་དག་ཞིག་གིས་དམ་པ་ཁོང་གི་བློས་གཏོང་ལ་བཀའ་དྲིན་རྗེས་དྲན་དང་། ཁོང་གི་ཞལ་ཆེམས་ནང་འཁོད་པ་བཞིན་རྡོག་རྩ་གཅིག་སྒྲིལ་ངང་བོད་ཀྱི་བདེན་མཐའ་སེལ་དགོས་པའི་སྐུལ་མ་གནང་བཞིན་འདུག། ད་ཡར་ལངས་པ་དང་ཁ་པར་ཨེ་འདྲ་ལྟ་དུས་ཙམ་པ་ལ་ནི་སྐུ་ལུས་མེར་སྲེག་བཏང་རྒྱུ་གི་བི་ཌི་ཡོ་ཞིག་མཐོང་བ་དང་དེ་ལྟ་བསྡད་པ་ནི། ཁོ་རང་འདི་UN་གི་མདུན་ལ་ནི་ཁོ་རང་གི་སྐུ་ལུས་མེར་སྲེག་བཏང་རྒྱུ་དང་ཚོར་བ་དེ་རྦད་ཁོ་རང་ང་ནི་ང་རང་སེམས་པ་མ་སྐྱིད་པ་དང་ཅིག་ཁེངས་ཚོར་ཆགས་སོང་ཡ། དཔེ་དེ་འདྲ་མེ་ར་མེར་སྲེག་བཏང་པ་དེ་དཔེ་སེམས་པ་སྐྱོ་སོང་། ད་ཅིག་དཔེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་རེད་དེ་ཆོས་བསྟན་པ་དང་འགྲོ་བའི་དོན་དག་ལ་སེམས་པ་ཕངས་སོང་། ང་འདྲ་བོ་ཅིག་ཆ་བཞག་པས་ནས་ང་དེ་འདྲ་བྱེད་ཀྱི་ཡིན་ཟེར་སོང་ན་ཁ་ཐུག་ཞུས་པས་ནས་ང་བྱེད་ཐུབ་ས་མ་རེད། བྱེད་ཐུབ་ས་མ་རེད། ཁོ་རང་གིས་ད་དངོས་གནས་གསུམ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པའི་ཐོག་ནས་འདུག་བྱས་བྱས་ནས་ཨ་ནི་སྐུ་ལུས་མེར་སྲེག་ཕུལ་བ་ཅིག་རེད། ད་དེ་འདྲ་འདྲ་བོ་སོ་སོ་གི་སྲོག་བློས་བཏང་ཡ་ད་དངོས་གནས་རེད་ན་མི་ཚེ་གཅིག་ནང་ལ་དཔེ་བསམ་བློ་རྒྱག་བཏང་དགོས་རེད། དངོས་གནས་ཐག་ཆོད་ལ་དཔེ་བསམ་བློ་ཤུགས་ཆེན་པོ་བཏང་དགོས་རེད། ཡིན་ནའི་ད་དཀའ་ལས་ཁག་ཤོས་དེ་ག་རེ་ཡོད་ན་ང་ཚོ་ལ་ཅིག་ག་ལོ་རེད་ཅིག་དེ་འདྲ་ཅིག་རང་ལུས་མེར་སྲེག་བཏང་བའི་རྗེས་ལ་ང་ཚོ་ལ་མ་འོངས་པར་གྲུབ་འབྲས་ག་རེ་ཅིག་རག་གི་རེད། ང་ཚོ་ག་འདྲས་བྱ་གི་རེད། ད་དཔེར་ན་དེ་རིང་འདྲ་བོ་ན་དངོས་གནས་དྲང་གནས་ཐེག་ཆེན་གཙུག་ལག་ཁང་ནང་ལ་དངོས་གནས་མི་མང་མང་པོ་ཞེ་པོ་ཅིག་འཛོམས་བྱས་ར། དངོས་གནས་དེ་ཚོ་ད་དངོས་གནས་དྲང་གནས་ཅིག་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད་བ། དེ་འདྲས་བྱས་པ་ན་ཡང་ང་ཚོ་ཡང་གཅིག་སྒྲིལ་བྱ་ཡ་དང་ཁོ་བརྒྱ་ཆ་100་ཐམ་པ་ཅིག་ལམ་ཅིག་འདུག་བསམ་གྱི་འདུག་ར། ག་དུས་ན་དེ་འདྲས་སྒང་ལ་ངས་ཡང་བསམ་བློ་དེ་འདྲས་ཡིན་ར། ཨེ་འདྲས་ཅིག་མ་བྱེད་རང་བྱེད་རེད་བསམ་གྱི་འདུག་ང་ཡིན་ན་ཨེ་འདྲས་བྱེད་འདོད་རུ་སྐྱེ་གི་ཡོད་ཡ། སྔོན་མ་ཐེངས་མ་གཉིས་ཊྲའི་བྱས་ཚར་ཡིན་མི་འདུག་ཨ་ནི་ཡང་ཞེད་ཀྱི་འདུག་ཡ། སུ་མཚམས་མཚམས་ཞེད་ཀྱི་འདུག་ཨེ་འདྲ་བྱས། ད་ཁོ་རང་འདྲ་བྱས་ན་དཔེ་བློ་ཁོག་ཆེན་པོ་རེད། ད་ཁོ་རང་སྔོན་ནས་ཐག་ཆོད་ཚར་འདུག་ཨེ་འདྲ་འདྲ་བྱས་རང་བྱེད་དགོས་འདུག་བསམ་གྱི། ད་འདོད་དགོས་འདུག་བསམ་གྱི་འདུག་སྐུ་ལུས་མེར་སྲེག་བཏང་ཡ་དེ། ད་ཁོ་རང་ཚོ་བཏང་མཁན་ངོས་ནས་ད་བསམ་བློ་རྒྱ་ཆེན་པོ་ཞེ་པོ་བཏང་གི་ཡོད་ཀྱི་ར། ད་ང་རང་བསམ་བློ་བཏང་སྟངས་ད་ར། སྤྱི་བཏང་གི་ནམ་རྒྱུན་དུ་ཕན་ཚུན་འཆམ་པོ་དང་རྡོག་རྩ་གཅིག་སྒྲིལ་དེ་ཡོད་ན་ཨ་ནི་འོ་འདི་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་སྐུ་ལུས་མེར་སྲེག་བཏང་ན་ང་རང་ཡང་ཕངས་པོ་འདྲ་བོ་ཅིག་ཕིལ་བྱེད་ཀྱི་འདུག་ད་ཨིན་ཌི་བི་ཇུ་ཨལ་ཅིག་གིས་སོ་སོ་གཟུགས་པོ་དེ་མེ་སྤར་དུས་སྐབས་སུ་ད་ག་ཚོད་སི་ཊོང་ཕི་ལིང་ཡོད་རེད། ད་ལའིཀ་ག་རེ་nothing matters རེད། ད་སོ་སོ་ག་རེ་ཀུན་ཅིག་མེ་ཊར་མེད་ནི་སོ་སོ་དེ་བྱེད་དུས་སྐབས་སུ་ད་དེ་རི་ཛན་ཅིག་ཡོད། ཨོབ་བི་ཡས་ལི་རི་ཛན་མེད་ནི་སོ་སོའི་ལའིཕ་དེ་ཨེན་ཌ་བྱེད་མ་ར་རེད་མ་རེད། ད་སོ་ང་ཚོ་དེ་བོད་ཁ་ལོ་Free Tibet Movement དེ་པི་ལིས་ཀོན་ཊི་ནིའུ་བྱེད་རོགས་བྱེད་ར། ང་འདྲ་བོ་ཡིན་ན་ང་རང་ནེ་པཱལ་ནས་ཡིན་ར། ང་རང་ནེ་པཱལ་ལ་ད་འཚར་ལོངས་བྱས་ད་ཚང་མ་ནེ་པཱལ་ནས་ཡིན། ཨ་ནི་ནེ་པཱལ་ལ་ཡིན་དུས་སྐབས་སུ་ནེ་པཱལ་ལ་བྱེད་ར་དེ་དམིགས་བསལ་དེ་འདྲའི་ང་ཚོ་སྐད་རྒྱག་ཡ་དེ་འདྲ་ཡོད་མ་རེད། ད་མེ་སེ་ཇི་གལ་ཆེ་ཤོས་དེ་ད་ཁོང་གིས་གསུངས་པ་ནང་བཞིན་ད་ང་རང་ཚོ་བོད་པ་མི་རིགས་གཅིག་བྱས་ནས་ར། ཆོལ་ཁ་ཆོས་ལུགས་མེད་པ་བྱས། ཨ་ནི་གཅིག་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ག་ལབ་རེད། འཐབ་རྩོད་བྱེད་ཐུབ་ཡ་གི་འབད་བརྩོན་བྱེད་དགོས་འདུག་ལགས་འོ། ད་ད་རིང་ང་རང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཨ་ནི་ང་རང་ཚོ་བོད་བསྟན་སྲིད་དང་མི་རིགས་རྒྱལ་ཁབ་དོན་དུ་ཨ་ནི་རང་སྲོག་ཡིན་གཅིག་ཨ་ནི་མེ་སྲེག་བཏང་བ་རེད། འདི་ཐོག་ལ་ང་རང་ཚོ་ཚང་མའི་ངོས་ནས་ཨ་ནི་ཚད་མཐོན་པོ་གི་གདུང་སེམས་མཉམ་སྐྱེད་ཞུ་བ་དང་སྦྲགས། ད་རིང་ཨ་ནི་ང་རང་ཚོ་དེ་མཆོད་འབུལ་སྨོན་ལམ་ཞུ་བཞིན་རེད། འདི་ཐོག་ལ་ཨ་ནི་ང་རང་ཚོ་གི་ད་བྱེད་དགོས་དེ་བཙན་བྱོལ་ནང་གི་བོད་མི་དེ་ཚོ་ང་རང་ཚོ་ད་ངའི་ཕྱོགས་དང་ཁོའི་ཕྱོགས་མིན་པ་ང་རང་ཚང་མ་ཕྱོགས་གཅིག་ཏུ་སྒྲིལ་བྱས་ཀྱི་ཨ་ནི་ནམ་ཅིག་ང་རང་ཚོ་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་ང་ཚོ་འཐབ་རྩོད་ཀྱི་ཐོག་ལ་ཤུགས་རྒྱག་དེ་ཧ་ལས་པའི་གལ་ཆེན་པོ་རེད། ད་བོད་གཞིས་བྱེས་གཉིས་ལ་ཡོད་པའི་བོད་མི་དེ་གྱད་ཀྱིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གནང་དགོས་ཡ་གཅིག་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་གནང་དགོས་ཡ། UN, UN.